ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཨ་ནི་བོད་རང་གི་སྐད་ཡིག་གི་ཡི་གེ་ཐུ་མི་སམ་བྷོ་ཊས་གཏན་འབེབས་བྱས་པ་ནས་བཟུང་སྟེ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་བར་དུ་ད་དུས་རབས་8པའི་འགོ་སྟོད་བར་དུ་དམ་པའི་ཆོས་རབ་དང་རིམ་པ་ག་ལ་གང་འཚམ་བསྒྱུར་བ་རེད་དེ། ཡིན་ནའང་ད་དེ་བསྒྱུར་བའི་མི་རབས་ལྔ་ཡི་བར་དེ་ལ་དཀའ་ངལ་ཆེན་པོ་གཅིག་དཀའ་ངལ་ཆེན་པོ་གཉིས་འཕྲད་བཞག་གཅིག་དེ་ག་རེ་ཟེར་ན་ད་ལོ་ཙཱ་བ་སྟོད་དང་དབུས་བར་གྱི་རང་རང་སོ་སོའི་ལུང་པ་གི་སྐད་ཡིག་ད་ང་ཚོ་ཡིན་ན་ལོ་ཀལ་ཌའི་ལོག་ཟེར་གྱི་འདུག་ལུང་པ་བྱེ་བྲག་པ་གི་ཨ་ནི་སྒྲ་གདངས་དང་མཐུན་པ་བྱས་ནས་བསྒྱུར་ཡོང་དུས། ཨ་ནི་མི་རབས་ལྔ་གི་ནང་གི་བསྒྱུར་བཞག་རྒྱུ་གི་གསུང་རབ་འདི་ཚོ་ཚིག་གཅིག་གྱུར་མེད་པ་གཅིག་དེ་གི་དཀའ་ངལ་ཅིག་འཕྲད་པ་རེད། གཉིས་པ་དེ་ལ་དཀའ་ངལ་གཅིག་དེ། ཨ་ནི་བོད་ཀྱི་ཐ་སྙད་དེ་སྐབས་དེ་དུས་དེ་ཙམ་གྱི་ཕྱུག་པོ་མེད་པ་ཡིན་དུས། རྒྱ་གར་ནས་གསུང་རབ་བསྒྱུར་ཡོང་དུས་གསུང་རབ་དང་མཐུན་པའི་ཐ་སྙད་དེ་གའི་འདི་མ་འདང་བའི་དཀའ་ངལ་ཅིག་བྱུང་བཞག་དེ་ཡིན་དུས་ཚུར་ཅིག་སྡོམ་ཚིག་བྱས་པ་ཡིན་ན་གཅིག་གྱུར་མ་ཡིན་པ་དང་ཨ་ནི་མིང་ཚིག་མ་འདང་བའི་དཀའ་ངལ་ཅིག་བྱུང་བ་རེད། ད་དེའི་རྗེས་ལ་ཨ་ནི་མཁན་སློབ་ཆོས་གསུམ་ཞལ་འཛོམས་པའི་སྐབས་དེ་ལ་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པའི་རྩ་བ་འདི་ད་གསུང་རབ་ཚུར་བསྒྱུར་ཞུས་ཀྱི་གཏན་ལ་ཚད་ལྡན་གྱི་གཏན་ལ་མ་ཕབ་པ་ཡིན་ན། ཨ་ནི་བོད་ལ་བསྟན་པ་ཚད་ལྡན་ཅིག་གནས་ཐུབ་ཀྱི་མ་རེད། ཨོ་ད་མཁན་སློབ་ཆོས་གསུམ་གྱི་ཐུགས་ཀྱི་དགོངས་བཞེད་གྲོས་ཐག་ལྟ་བུ་འདི་འདྲའི་བྱུང་བའི་ཉེར་ལེན་ལ་བརྟེན་ནས། ཨ་ནི་སྐབས་དེ་དུས་ད་བསམ་ཡས་ཀྱི་དགོན་པ་བཞེངས་རེད་བ། ད་བསམ་ཡས་དགོན་པ་བཞེངས་པའི་ནང་ནས་གླིང་གཅིག་དེ་ཨ་ནི་སྒྲ་སྒྱུར་བེ་རུའི་གླིང་དེ། ད་དམིགས་བསལ་གྱིས་ད་འདི་ང་རང་ཚོ་འཛམ་བུ་གླིང་ནང་ལོགས་ནང་པ་སངས་རྒྱས་པ་གི་ཨ་ནི་ལོ་རྒྱུས་ནང་ལོགས་ངོམ་རིན་ཆོག་པའི་གི་ཨ་ནི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། ང་རང་དུས་རྒྱུན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་བཀའ་བསྡུ་གི་རིམ་པ་འདི་ཚོ་མར་བཤད་ཡོང་དུས་བསམ་བློ་བཏང་ཡོང་དུས་ཨ་ནི་དེའི་བསམ་ཡས་ཀྱི་ཨ་ནི་བསྒྱུར་ཞུས་གཏན་ལ་ཕབ་པ་འདི་ཨ་ནི་བོད་བརྒྱུད་ནང་བསྟན་ལ་བསམ་བློ་བཏང་ན་བཀའ་བསྡུ་ལྔ་པ་རེད་ཟེར་ཞུ་གི་ཡོད། ད་སྐབས་དེ་དུས་དེ་ནི་གཙོ་བོ་འདི་ག་རེ་རེད་ཟེར་ན། ང་རང་ཚོ་གཅིག་ཆེད་སྤྱོད་རྐྱང་རྐྱང་གི་ལོ་རྒྱུས་ལྟ་བ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་ཕྱག་ལས་ག་རེ་གནང་འདུག་དེ་ལ་གཅིག་གཟིགས་པ་ཡིན་ན། དེ་ཐོག་མར་དེ་ཨ་ནི་སྒྲ་སྒྱུར་བེ་རུའི་གླིང་གི་ནང་ལ་ཨ་ནི་ལོ་ཆེན་གྱི་བང་རིམ་ཅིག་བྲིས་འདུག་བ། ཨ་ནི་ག་ཟེར་ན་ཆོས་ཀྱི་འདུན་ས་ཟེར་དུས་ཨ་ནི་ཅིག་ང་རང་ཚོ་ཡིན་ན་ཌི་པཱར་མེན་འདྲ་བོ་ཅིག་བཟོས་ནས། ཨ་ནི་ཚོགས་མི་ཅིག་བཟོ། ཆེས་མཐོའི་རྒྱུན་ལས་ཅིག་བཟོས། ཨ་ནི་དེ་གི་ཆོག་མཆན་དང་གནང་བ་མེད་པ་ལ་གསུང་རབ་གང་བྱུང་བསྒྱུར་མི་ཆོག་པ། བསྒྱུར་ཟིན་པ་དེ་ཡང་ཁོང་རྣམ་པ་གིས་ཨ་ནི་ཞུ་དག་བྱས། དང་པོ་ཞུ་ཆུང་དེ་ནས་ཞུ་ཆེན་གྱི་ཨ་ནི་བརྟག་དཔྱད་ཡག་པོ་བྱས་ནས་ཨ་ནི་ཆོས་ཀྱི་འདུན་ས་ཟེར་ལས་ཁུངས་དེ་གི་གནང་བ་ཐོབ་པ་རིགས་དེ་ཨ་ནི་མར་ལ་མང་ཚོགས་ནང་ལོགས་ད་འདྲི་བ་དང་ཞུ་བ་བྱས་ཆོག་གི་འདུག་བ། དེ་འདྲའི་གི་གཏན་འབེབས་གནང་བའི་ཨ་ནི་སྒྲིག་གཞི་ཡོད་པ་སྒྲིག་འཛུགས་ཡོད་པ་དེ་འདྲའི་ཅིག་གི་ཐོག་ནས་གསུང་རབ་བསྒྱུར་ཡས་དེ་འགོ་བཙུགས་པ་རེད། དེ་ནས་ད་སྐབས་དེ་དུས་དེ་གསུང་རབ་བསྒྱུར་ཡས་དེ་མང་ཆེ་བ་ཅིག་ལ་ང་ཚོ་སྡེ་བ་ལ་ཁ་ཤས་ཡང་དེའི་ནང་ཡོང་གི་ར། ག་རེ་ཟེར་ན་ཨ་ནི་བན་དེ་ཡེ་ཤེས་སོགས་ཟེར་འདྲ་བོ་དེ་འདྲ་སོགས་སྒྲ་ཡོང་གི་འདུག་བ། དེ་ཡིན་ཙང་འདི་ཡོད་མཁན་གྱི་འགྱུར་བྱང་དེ་ཚོ་སྔ་འགྱུར་བའི་གི་འགྱུར་ག་འདྲ་ཡོད་པ་དེ་རང་སོར་བཞག་བཞག་པ་འདྲ་བོ་ཅིག་ཕལ་ཆེར་མཚོན་གྱི་ཡོད་ས་རེད། ད་དེ་ལ་ཡར་ལ་ཨ་ནི་འགྱུར་བཅོས་བཏང་ནས་ཨ་ནི་ཕྱི་འགྱུར་བའི་ལོ་ཙཱ་བའི་ཨ་ནི་འགྱུར་བཅོས་དེ་གའི་རིགས་དེ་ཨ་ནི་ལོ་ཙཱ་བ་ཁོ་རང་རང་གི་མཚན་བཀོད་པ་མ་གཏོགས། སྡེ་ཚན་གཅིག་དང་ག་རེ་ཟེར་དགོས་རེད། ལོ་ཙཱ་བ་མང་པོ་མཉམ་པོ་རུབ་ནས་བསྒྱུར་བ་དེ་མཚོན་གྱི་ཡོད་མ་རེད། དེ་དངོས་གནས་དཔེ་མི་སྲིད་གལ་ཆེན་པོ་ཅིག་མཁྱེན་དགོས་ཡ་རེད། དེ་ནས་སྔ་འགྱུར་སྐབས་ཀྱི་ལོ་ཙཱ་བ་དེ་ཚོ་གི་སོགས་སྒྲ་ཡོད་རེད་བ། དེ་ཡིན་དུས་མི་མང་པོ་ཅིག་གིས་བསྒྱུར་བའི་གི་མཚོན་རྟགས་འདྲ་བོ་དེ་ད་ལྟ་དཔེ་ཆ་བཀའ་འགྱུར་ནང་ལ་གསལ་ན་གཟིགས་ཐུབ་ཡ་དེ་རེད། ཨོ་དེ་གཅིག་བྱས། དེའི་ནང་ནས་ད་ཡག་ཤོས་གཅིག་ག་རེ་ཡོད་རེད་ཟེར་ཡོང་དུས། ད་སྐབས་དེ་དུས་བོད་ཀྱི་མིང་ཚིག་མ་འདང་པའི་རྐྱེན་གྱིས་ཨ་ནི་ད་ང་ཚོ་སྒྲ་སྒྱུར་རིག་པ་གི་རིག་གཞུང་གཅིག་གིས་གཅིག་ལ་བསྒྱུར་ཡས་ཀྱི་ལོ་རྒྱུས་ནང་ལོགས་ལ་ད་སྐབས་དེ་དུས་ཀྱི་ཨ་ནི་ལོ་རྒྱུས་དེ་དཔེ་རྩ་ཆེན་པོ་ཅིག་རེད། གང་ཡིན་ཟེར་ཡོང་དུས་ད་གིན་སྲོང་བཙན་སྒམ་པོ་ནས་ཁྲི་སྲོང་བར་དུ་དཀའ་ངལ་འཕྲད་ཡས་གཅིག་འདི་ཨ་ནི་མིང་ཚིག་མ་འདང་བ་འདི་རེད་བ། དེའི་མིང་ཚིག་གི་ཆེད་དུ་ཨ་ནི་རྟོགས་བྱེད་ཆེ་འབྲིང་ཆུང་གསུམ་ཟེར་ཨ་ནི་ང་ཚོ་ཡིན་ན་ད་ཚིག་མཛོད་ཀྱི་ཚིག་སཾསྐྲྀཏ་དང་བོད་ཀྱི་སྐད་ཤན་སྦྱར་གྱི་ཚིག་མཛོད་བརྩམས་པ་རེད། ད་དེ་ང་ཚོ་ཚིག་མཛོད་ཀྱི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་ཡང་བོད་ཀྱི་དུས་རབས་བརྒྱད་པའི་སྐབས་ཀྱི་ཚིག་མཛོད་བརྩམས་ཡས་འདི་ད་དཔེ་མི་སྲིད་ཡང་གནས་ཚད་མཐོ་པོ་ཅིག་ཆགས་ཀྱི་ཡོད་ས་རེད། ད་ལྟ་ང་ཚོ་མཇལ་ཡས་ཡོད་པ་འདི་ཨ་ནི་སྒྲ་སྦྱོར་བམ་གཉིས་ཟེར་དེ་ལ་རྟོགས་བྱེད་འབྲིང་བ་འདི་རེད། དེ་ལ་ཨ་ནི་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་གི་སྐད་གཉིས་ཤན་སྦྱར་གྱི་དཔེ་ཚིག་མང་པོ་ཚུར་སྦྱར་བསྡད་ས་འདི་ཡང་གཙོ་བོ་གཞི་འཕྲོ་ས་འདྲ་པོ་འདི་འདི་ནས་འཕྲོས་པ་རེད། དེའི་དཔེ་ཆ་དེ་ཚོ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་མཁན་སློབ་ཆོས་གསུམ་གྱི་སྐབས་ལ་བཀའ་དང་བསྟན་བཅོས་མ་ནོར་བསྒྱུར་ཞུས་གཏན་ལ་ཕབ་པ་ཡི། གངས་ཅན་སྣང་བའི་སྒོ་ཆེན་ཐོག་མར་ཕྱེ་ཟེར་གྱི་ཚིག་འདི་བཟོ་ལྟོས་ཙམ་མ་ཡིན་པ་ཁ་ཡོད་ལག་ཡོད་ཀྱི་ག་འདྲ་བྱས་ནས་བསྒྱུར་ཞུས་གནང་ཡོད་མེད། ཨ་ནི་སྒྲ་སྦྱོར་བམ་གཉིས་ཡང་ན་རྟོགས་བྱེད་འབྲིང་བ། འོ་དེ་བ་ནང་དེ་ཚོ་གི་ཞལ་གསལ་ཡོང་གི་ཡོད་རེད། དེའི་ནང་ནས་ཡང་ད་སྐབས་དེ་དུས་བསྒྱུར་ཞུས་གཏན་ལ་ཕབ་པའི་དཀར་ཆག་འདི་ལ་དཀར་ཆག་མཆིམས་ཕུ་མ་དང་ཕམ་ཐང་མ་དང་ལྡན་དཀར་མ་ཟེར་དཀར་ཆག་གསུམ་ཡོད་རེད། དེ་མཆིམས་ཕུ་མ་ད་ད་ལྟ་མཇལ་ཡ་ཡོད་མ་རེད་དེ། ལྡན་དཀར་མ་དང་ཨ་ནི་ཕམ་ཐང་མ་གཉིས་འདི་ག་འདྲ་ག་འདྲ་འདྲ་གི་འདུག་ག་ཚོད་འདྲ་གི་མི་འདུག་དེ་འདྲ་བྱས་ནས་ཞིབ་ཆ་བྱས་ནས་བྱས་མྱོང་། འདིའི་ནང་ལོགས་གཅིག་གི་ནང་ལོགས་ཡོད་པ་གཅིག་གི་ནང་ལོགས་མེད་པ་དེ་འདྲའི་གི་ཆོས་ཚན་ཡང་མང་པོ་ཡོད་རེད། ཡིན་ནའང་དེ་དཀར་ཆག་གཉིས་འདི་ད་ང་ཚོ་བཀའ་འགྱུར། བཀའ་འགྱུར་ཞེས་པའི་ཐ་སྙད་ཡོད་མ་རེད། ད་དེ་དུས་གསུང་རབ་དཀར་ཆག་ཟེར་གི་ཡོད་རེད། ད་མདོར་ན་རྒྱ་གར་ནས་བསྒྱུར་བཞག་པའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་བསྒྱུར་བཞག་པའི་དཀར་ཆག་དང་པོ་དེ་ང་ཚོ་དཀར་ཆག་ད་ལྟ་བཀའ་འགྱུར་ཟེར་དང་བསྟན་འགྱུར་གྱི་ཁུངས་ཅིག་འཚོལ་དགོས་ན་ཨ་ནི་དཀར་ཆག་ཕམ་ཐང་མ་དང་ལྡན་དཀར་མ་གཉིས་འདི་གཉིས་ལ་ཡར་ནས་འཇུག་དགོས་ཀྱི་ཡོད། དེ་ནས་མར་རིམ་པས་བཞིན་དུ་ཨ་ནི་ད་ལྟ་དུས་རབས་13པའི་མཇུག་དེ་བ་ཨ་ནི་བཅོམ་ལྡན་འདས་རིག་པའི་རལ་གྲི་ད་ཁོང་ཐོག་མར་ཨ་ནི་ཕྱི་འགྱུར་གྱི་སྐབས་ཀྱི་བཀའ་འགྱུར་དང་པོ་གཙོ་སྒྲུབ་གནང་མཁན་དེ་ཁོང་རེད། དེ་ཁོང་གིས་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་ཟེར་མཁན་ཆོས་འབྱུང་ནང་ལོགས་ལ་ཨ་ནི་སྟོན་པའི་གསུང་རབ་དཀར་ཆག་ཐམས་ཅད་བྲིས་ཡོད་རེད། ད་དེ་ཆེ་ཆུང་གཉིས་འདྲ་འདུག་གང་ལྟར་རུང་དེའི་ནང་ལོགས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་སྔ་འགྱུར་བའི་གི་དཀར་ཆག་ཐམས་ཅད་དེ་ཨ་ནི་དཀར་ཆག་ཕམ་ཐང་མ་དང་ལྡན་དཀར་མ་གཞིར་བཞག་བྱས་ནས་བཀོད། ད་ཕྱི་འགྱུར་གྱི་མཚམས་སླེབས་ཡོང་དུས་དེ་ནས་ལོ་ཙཱ་བ་གི་ཨ་ནི་ལོ་རྒྱུས་བང་རིམ་དང་མཐུན་པ་བྱས་ནས་ག་རེ་བསྒྱུར་ཡོད་མེད་དེ་དེ་འདྲ་བྱས་ནས་བསྒྱུར་བཞག་ཡོད་རེད། དེ་གསུང་རབ་ཆོས་འབྱུང་དེ་ཉུང་ཉུང་ཅིག་མ་ཡོད་མ་རེད། ད་དེ་ང་རང་ཚོ་ཡང་ཅིག་ལོ་རྒྱུས་སྔ་འགྱུར་དང་ཕྱི་འགྱུར་བར་གྱི་རྒྱལ་མཚམས་ཀྱི་དཔེ་གལ་ཆེན་ཞིག་ཆགས་བསྡད་ཡོད་རེད། དེ་ཡག་པོ་བྱས་ནས་རྣམ་པ་ཚོས་མཁྱེན་དགོས་རེད། དེའི་སྐབས་ལ་ད་ལྟ་ང་ཚོ་ད་སྔ་འགྱུར་རྙིང་མའི་གི་རྩ་རྒྱུད་གསང་བ་སྙིང་པོ་སོགས་ཨ་ནི་ཕྱི་འགྱུར་གྱི་སྔགས་ཀྱི་རིམ་པ་དེ་ཚོ་ཨ་ནི་སྟོན་པའི་གསུང་རབ་ཐུན་མོང་གི་ཁྲོད་དུ་བཞག་ཡས་འགོ་དང་པོ་བཙུགས་མཁན་དེ་བཅོམ་ལྡན་འདས་རིག་རལ་རེད། ད་དེའི་སྔོན་ལ་གསུང་རབ་དཀར་ཆག་ནང་ལོགས་གསང་སྔགས་སྔ་འགྱུར་ཕྱི་འགྱུར་ག་རེ་ཡིན་ན་ཡང་དཔེ་ཟུར་ལ་བཏོན་ནས་གསང་བ་བྱས་ནས་བཞག་པ་མ་གཏོགས་ཐུན་མོང་གསུང་རབ་ཀྱི་ཁྲོད་དུ་སྒྲིག་ཡས་ཀྱི་ལམ་སྲོལ་དེ་མེད་རེད། ད་གང་ལྟར་ཁོང་གིས་ཐོག་མར་འགོ་སྲོལ་བཏོད་པ་རེད་རོ། དེའི་གསུང་རབ་དེ་ནང་ག་རེ་ཡོད་རེད་ཟེར་ན་ཡང་བཀའ་འགྱུར་དང་བསྟན་འགྱུར་ཟེར་ནས་ཁ་ཁ་ཕྱེ་ཡོད་མ་རེད། དེ་ཡིན་ཙང་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་ཟེར་འདི་ཨ་ནི་གསུང་རབ་ཀྱི་དཀར་ཆག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་གི་གཞི་འཛིན་ས་འདི་ཕམ་ཐང་མ་དང་ལྡན་དཀར་མ་རེད། དེའི་མཚམས་ནས་དེ་ནི་ང་ཚོ་མཆིམས་འཇམ་པའི་དབྱངས་ཁོང་གི་སློབ་མ་རེད། ད་ཁོང་ཨ་ནི་དེ་བར་རོལ་དེ་ལ་ད་གང་ལྟར་རུང་ལོ་རྒྱུས་ཅིག་བླ་མ་དང་སློབ་མའི་བར་རོལ་ལ་ཏོག་ཙམ་ཐུགས་བདེ་མ་བདེ་གི་ལོ་རྒྱུས་ཅིག་འདུག་ད་གང་ལྟར་རུང་ མཆིམས་འཇམ་པའི་དབྱངས་མར་ལ་རྒྱ་ནག་རེད་སོག་པོ་བཅས་ཀྱི་དབུ་བླ་ལ་ཕེབས་ཡོང་དུས་ད་ཁོང་ལ་ཏོག་ཙམ་དཔལ་འབྱོར་ཡག་པོ་བྱུང་ཡོང་དུས་ཤོག་བུ་མང་པོ་ཐབས་ཤེས་དང་དེ་ནས་བླ་མ་རིག་རལ་ལ་ཡར་ལ་ཕུལ་ཡོང་དུས་ཁོང་གིས་ཡང་སྔ་མ་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་ཟེར་འདི་ཁོ་རང་དཔེ་ཆ་མཁོ་སྒྲུབ་བྱས་པའི་གི་མཚན་ཐོ་མ་རེད། ཁོ་འདི་འདྲ་འདི་འདྲ་བསྒྱུར་ཡོད་རེད་ཟེར་ནས་མཚན་ཐོ་བཀོད་བཞག་རྒྱུ་འདི་རེད་ཤག་ད་འདི་བཀོད་ཚར་བའི་རྗེས་ལ་བླ་མའི་གི་ཐུགས་ཚོར་འདི་འདྲ་གནང་གི་ཡོད་པ་ཧ་གོ་ཡོང་དུས་དེ་མཆིམས་འཇམ་པའི་དབྱངས་ཀྱིས་དེ་ནི་ཤོག་བུ་ཡར་ལ་ཕུལ་བཞག་ཡོང་དུས་རྗེས་ལ་དེ་ནི་ད་སྣར་ཐང་གི་བཀའ་འགྱུར་ཟེར་མཁན་དེ་མཆིམས་འཇམ་པའི་དབྱངས་དང་ཨ་ནི་དབུས་པ་བློ་གསལ་དང་བཅོམ་ལྡན་རིག་རལ་དང་ཁོང་རྣམ་པས་ཀྱིས་ད་སྣར་ཐང་གི་བཀའ་འགྱུར་དེ་བསྒྲིགས་པ་རེད། སྣར་ཐང་གི་བཀའ་འགྱུར་ཟེར་མཁན་གྱི་ཚིག་དེ་ད་ལྟ་སྣར་ཐང་བཀའ་འགྱུར་ཟེར་མཁན་ཚིག་དེ། དངོས་སུ་སྣར་ཐང་བཀའ་འགྱུར་གྱི་མ་དཔེ་དངོས་གནས་ལ་ཡང་སྣར་ཐང་གི་གསུང་རབ་ལབ་ཀྱི་ཡོད་ན་སྣར་ཐང་གི་བཀའ་འགྱུར་ལབ་ཀྱི་ཡོད་ན་དེ་ང་ཚོ་ད་ལྟ་ཐག་ཆོད་པོ་གང་ཡང་ཡོད་མ་རེད། གལ་སྲིད་དེ་སྣར་ཐང་གི་བཀའ་འགྱུར་ལབ་ཀྱི་ཡོད་པ་ཡིན་ན་ཨ་ནི་བཅོམ་ལྡན་རིག་རལ་གྱི་དང་པོ་གསུང་རབ་དཀར་ཆག་བྲིས་དུས་སྔོན་ལ་བྲིས་དུས་ད་བཀའ་བསྟན་ཐམས་ཅད་ཕྱོགས་གཅིག་ཏུ་བསྒྲིགས། དེ་ནས་རྗེས་མ་སྣར་ཐང་གི་བཀའ་འགྱུར་དེ་ཡར་བཞེངས་པའི་སྐབས་ལ་དཔེ་ཆ་དངོས་སུ་ད་ཚུར་བསྒྲིགས་དགོས་པ་ཡིན་དུས་བཀའ་འགྱུར་བསྟན་འགྱུར་དེ་ཆད་པའི་གི་ཨ་ནི་ཁུངས་ཅིག་སྐྱེལ་ཐུབ་ཀྱི་ཡོད་རེད། ད་ལྟ་ང་ཚོ་སྣར་ཐང་བཀའ་འགྱུར་ཟེར་མཁན་ཐ་སྙད་འདི་ཡར་དེད་ནས་མར་ཁུངས་ཐུག་ཡས་ཅིག་ཡོད་ན་དེ་འདྲ་རེད། ད་གལ་སྲིད་མེད་པ་ཡིན་ན་དེ་ནས། བུ་སྟོན་རིན་པོ་ཆེ་གི་དུས་རབས་14འི་ནང་དུ་དེ་ནས་ད་ལྟ་ག་རེ་གོ་དེ། བུ་སྟོན་རིན་པོ་ཆེ་བཀའ་འགྱུར་རེད། ཁྱེད་རྣམ་པ་འདི་དྲན་ད་དེ་བཀའ་འགྱུར་ཞྭ་ལུ་བཀའ་འགྱུར་དེ་ཨ་ནི་ཕྱོགས་སྒྲིག་གཉིས་པ་གི་བཀའ་འགྱུར་དེ་དེ་རེད། སྣར་ཐང་བཀའ་འགྱུར་བྱས་ལ། དེའི་སྐབས་ལ་ཨ་ནི་ག་རེ་ཟེར་ན་བཀའ་བསྟན་གཉིས་འདི་སོ་སོར་ཕྱེ་ཡོད་པ་དེ་གསལ་པོ་རེད། ཨ་ནི་ད་ལྟ་ང་རང་ཚོ་བུ་སྟོན་ཆོས་འབྱུང་གི་ཨ་ནི་ཐོག་ནས་གསལ་བཤད་ཐུབ་ཀྱི་ཡོད་རེད་རོ། བཀའ་འགྱུར་དང་བསྟན་འགྱུར་ཟེར་ནས་ཨ་ནི་རིམ་པས་བཞིན་དུ་ཕྱེ་བཞག་པ་དེ་འདྲ་རེད། ད་ལྟ་ང་ཚོ་བཀའ་འགྱུར་ནང་གི་གསུང་རབ་བཞུགས་སྟངས་ཀྱི་རིམ་པ་འདི་ཡང་བཀའ་འགྱུར་བསྟན་འགྱུར་ཁ་ཁ་ཕྱེ་རེད་མ་གཏོགས་གཞི་འདི་སྔར་གྱི་དེ་ནས་དཀར་ཆག་ཁོམ་ཐང་མ་དང་ལྡིང་དཀར་མ་རྣམས་སུ་ཡོད་པ་དེ་ལྟར་དུ་བརྒྱ་ཆ་ནས་བརྒྱ་ཆ་80་ཙམ་འདི་འདྲའི་བྱས་ནས་བཀོད་སྒྲིག་གནང་བཞག་ད་དེ་འདྲའི་བྱས་པ་རེད། ད་གང་ལྟར་རུང་བཅོམ་ལྡན་རིག་རལ་ནས་བཟུང་སྟེ་ཕྱི་འགྱུར་གསར་འགྱུར་གྱི་ཨ་ནི་སྔགས་ཀྱི་རྒྱུད་སྡེ་འདི་ཚོ་ཡང་དེ་ཐུན་མོང་གསུང་རབ་ཀྱི་ཁྲོད་དུ་འགྲེམས་སྤེལ་ཞུ་ཡས་འགོ་བཙུགས་སོང་བ་རེད་མ་གཏོགས། ཨ་ནི་སྔ་འགྱུར་བའི་སྐབས་ལ་ཁོ་རང་དཔེ་བཀའ་བཙན་པོ་བྱས་ནས་དེ་ཨེ་འཇིག་མི་འཇིག་སྔགས་ཕྱི་པ་ཡིན་ན་འདྲ་ནང་པ་ཡིན་ན་འདྲ་གསང་སྔགས་དེ་ཁོ་ཟུར་དུ་བྱས་ནས་བཞག་སྲོལ་དེ་འདྲ་ཅིག་ཡོད་རེད། འོ་ད་དེ་འདྲ་བོ་ལོ་རྒྱུས་རགས་རིམ་ཅིག་རྣམ་པ་ཚོ་གིས་མཁྱེན་པ་ཡིན་ན། ཨ་ནི་ད་ཞག་མ་དགུ་ཡི་རིང་ག་མཚམས་མཚམས་ང་ཚོ་གུང་སེང་བར་དུ་ཡང་དྲ་ལམ་བརྒྱུད་ནས་ཡང་དེ་འདྲ་གི་ཡིག་ཆ་མང་པོ་ཡོད་རྒྱུ་རེད། རབ་དང་རིམ་པ་ཅིག་མཁྱེན་བཞག་ན་ཨ་ནི་མཁྱེན་པ་གནང་ན་ང་ཚོ་འདི་ཆོས་འབྱུང་གི་རྩ་བ་འདྲ་བོ་དེ་སྙིང་པོ་འདྲ་བོ་དེ་ཨ་ནི་བཀའ་འགྱུར་བསྟན་འགྱུར་བརྒྱུད་རིམ་གྱི་ཐོག་ནས་བཤད་དགོས་པ་མ་གཏོགས་དེ་བླ་མ་རེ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 ་གི་ལོ་རྒྱུས་ཅིག་བློ་འཛིན་བྱས་ནས་འདི་གི་བསྟན་པ་སྤྱི་ཡི་ཆོས་འབྱུང་མཚོན་ཡས་འདི་ཁག་པོ་ཞེ་དྲག་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། So now